ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ཙམ་པ། ད་ཁ་རྩང་དེ་རིང་ཉིན་ལ་དམིགས་བསལ་གྱི་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་དོན་རྐྱེན་དང་འབྲེལ་བའི་ཐོག་ནས་འཛམ་གླིང་རྒྱལ་སྤྱིའི་གསར་འགྱུར་ཆེ་ཁག་ནང་ལོགས་ལ་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད། ཁོ་གཉིས་ཀྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས། དམིགས་བསལ་གྱི་ཨ་ནི་ཅིག་ཁ་རྩང་ད་ཡུ་ཁུ་རེན་གྱི་ར་ཤི་ཡ་གི་ད་ཡུ་ཁུ་རེན་གྱི་ས་ཆ་ཁི་རི་མི་ཡ་ཟེར་ཡ་དེ་ཅིག་བཙན་འཛུལ་བྱས་ནས་དེ་ཁོ་རང་ཚོ་གི་བཙན་དབང་འོག་ལ་ད་ཅིག་བཟུང་ནས་བཟུང་ཨ་ནི་ཟམ་པ་ཆེན་པོ་ཅིག་བརྒྱབ་ནས། ད་ཟམ་པ་དེ་ལ་ཡུ་ཁུ་རེན་གྱིས་གཏོར་རྒོལ་གཏོང་། དེ་གཏོང་དགོས་ཀྱི་དགོས་པ་རྒྱུ་མཚན་ཅི་ཡིན་མིན། དེ་ནི་དམིགས་བསལ་གྱི་དེ་རིང་ད་ར་ཤི་ཡ་གི་སྲིད་འཛིན་ཝ་ལ་དི་མིར་ཕུ་ཊིན་དང་ཛེ་ལན་སི་ཀི་གཉིས་ཀྱིས་ཁོ་གཉིས་བར་གྱི་ད་དམིགས་བསལ་གྱི་ཞི་འགྲིག་དེ་འདྲ་ཡིན་ན་ད་ཡོང་རྒྱུ་མེད་པའི་གི་ཨ་ནི་ཕྱོགས་གཉིས་ཀ་ནས་ད་ག་རེ་ལབ་དགོས་རེད། ཅིག་སྐྱོན་བརྗོད་ཤུགས་ཆེན་པོ་བྱེད་རེས་བྱེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་དང་མཉམ་དུ། ཨ་ནི་ར་ཤི་ཡ་གི་དམིགས་བསལ་གྱི་ཡང་ཡུ་ཁུ་རེན་གྱི་ས་ཆ་ནས་གྲོང་སྡེ་འགའ་ཡང་བཙན་བཟུང་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙང་མ་གནད་དོན་དེ་ཚོ་དང་འབྲེལ་བའི་ཐོག་ནས་དེ་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ལྟར་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ་འདྲ་ཡིན་ན། ད་ཅིག་མུ་མཐུད་ནས་འགྲོ་བཞིན་པ་དང་གནས་ཚུལ་དེ་ཇེ་སྡུག་ཅིག་རེད་མ་གཏོགས་པའི་གི་བཟང་གི་ཆ་ནས་འགྱུར་བ་གང་ཡང་འགྲོ་གི་ཡོད་མ་རེད། དམིགས་བསལ་གྱི་ཁོ་རང་གཉིས་བར་ལ་དམག་འཁྲུག་མཚམས་འཇོག་དང་འབྲེལ་བའི་གི་གྲོས་མོལ་ཐད་ཀར་ཐེངས་མ་གཉིས་ཙམ་ཨ་ནི་ཊར་ཀི་གི་གྲོང་ཁྱེར་ཨི་སི་ཏན་བུལ་ནང་ལ་བྱུང་ཡོད་རེད་དེ། ཡིན་པ་ཡིན་ནའི་ད་ཕི་ནང་ལ་ཐད་ཀར་གྱི་གྲོས་མོལ་ཐེངས་མ་གཉིས་བྱུང་བ་ཡིན་ན་ཀྱང་དེ་ལ་ནུས་པ་ལྡན་པ་དང་དམིགས་བསལ་གྱི་ཕན་ནུས་ཆེན་པོ་ཡོད་པའི་གི། ད་ཕན་ནུས་ཆེན་པོ་ཡོད་པའི་ཟེར་དུས་དམག་འཁྲུག་མཚམས་འཇོག་ཡོང་རྒྱུ་དང་དེ་འདྲ་གི་ཡང་ན་མེ་འཕེན་མཚམས་འཇོག་བྱེད་རྒྱུ་དང་དེ་འདྲ་གི་འབྲེལ་བའི་ཐོག་ནས་གང་ཡང་ཅིག་ནུས་པ་ཐོན་ཡོད་མ་རེད། ད་དེ་ནུས་པ་ཐོན་ཡ་གཅིག་འདྲ་དེ་ཡིན་ན་དམག་མི་ཕར་ཚུར་བརྗེ་པོ་བརྗེ་རྒྱུ་དེ་འདྲ་ཅིག་ད་ཁོ་གཉིས་བར་ལ་སྔོན་མ་གི་ཐེངས་མ་དང་པོ་གི་ད་ཅིག་དམིགས་བསལ་གི་ད་ཅིག་གྲོས་མོལ་ཡིན་ན་རེད། ཐེངས་མ་གཉིས་པ་གི་གྲོས་མོལ་ཡིན་ན་རེད། ད་དམག་མི་གྲངས་ཀ་གི་ཐོག་ནས་བཤད་ན་ད་མང་བ་ཅིག་ཕར་ཚུར་གློད་རེས་བྱེད་ཡ་དེ་རེད་མ་གཏོགས་པའི་གི་ཨ་ནི་ཅིག་ཁོ་གཉིས་བར་ལ་ཐད་ཀར་གྲོས་མོལ་བྱས་ཡོད་པ་ཡིན་ན་ཀྱང་ཨ་ནི་ཅིག་བཟང་བའི་མཇུག་འབྲས་གང་ཡང་ཅིག་ཐོན་ཡོད་མ་རེད། ཡིན་པ་ཡིན་ན་དམག་མི་ཕར་ཚུར་བཙོན་པ་དམག་མི་དེ་ཚོ་ཕར་ཚུར་གློད་རེས་བྱས་བསྡད་ཡ་དེ་འདྲ་ཡིན་ན་ཁོ་གཉིས་བར་ལ་ཐད་ཀར་གྲོས་མོལ་མ་བྱུང་སྔོན་ནས་སྔོན་མ་ནས་ཁོ་གཉིས་བར་ལ་དམིགས་བསལ་གྱི་དམག་མི་བཙོན་པ་དེ་ཚོ་ཕར་ཚུར་གློད་རེས་བྱས་བསྡད་པ་དེ་འདྲ་ཅིག་ཆགས་ཡོད་རེད། ཡིན་ན་ཡང་ད་གྲངས་ཀ་གི་ཐོག་ནས་བཤད་པ་ཡིན་ན་ད་རེས་ཁོ་གཉིས་བར་ལ་ཅིག་ཐེངས་གཉིས་ཐད་ཀར་ཨ་ནི་གྲོས་མོལ་གི་ཐོག་ནས་སྐུ་ཚབ་དེ་ཚོ་འཚོལ་རྒྱུ་གི་ཐོག་ནས་གྲངས་ཀ་མང་ཤོས་དེ་དག་དམག་མི་གི་བཙོན་པ་གློད་རེས་བྱེད་ཡ་དེ་འདྲའི་ཅིག་མོས་མཐུན་བྱུང་། སྔོན་མ་མོས་མཐུན་བྱུང་བ་མ་ཟད་སྔོན་མ་དེ་དག་ལག་བསྟར་བྱས་ཡོད་པ་རེད། ད་རེས་ད་ཉེ་སྔོན་རང་ཨི་སི་ཏན་བུལ་ནང་ལ་འཚོགས་པའི་སྐབས་སུ་ལས་སྔོན་མ་ལས་ལྷག་ཙམ་གྱི་དམག་མི་བཙོན་པ་ཕར་ཚུར་གློད་རེས་བྱེད་རྒྱུ། ད་དམག་མི་བཤད་པ་ཡིན་ན་སྔོན་མ་1000་ཙམ་བཤད་ཀྱི་ཡོད་རེད་བ། ཕར་ཚུར་ད་ད་རེས་1200་ཙམ་གློད་རེས་བྱས་པ་དེ་འདྲ་བཤད་ཀྱི་ཡོད་རེད། དེ་ཙམ་མ་ཟད་པའི་གི་ཨ་ནི་དམག་མི་གི་རོ་མང་པོ་ཅིག་ཕྱོགས་གཉིས་ཀ་ལ་ཡོད་ས་རེད་བ། དེ་ཡིན་ཙང་དམག་མི་གི་རོ་དེ་འདྲ་ཡིན་ན་6000་ཙམ་ཕར་ཚུར་གློད་རེས་བྱས་པའི་གི་དེ་འདྲ་གི་མོས་མཐུན་བྱུང་ཡོད་པ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་ཙང་པ་ད་གྲངས་ཀ་གི་ཐོག་ནས་བཤད་ན་དམག་མི་གི་བཙོན་པ་ཕར་ཚུར་གློད་རེས་བྱེད་རྒྱུ་དེ་མང་རུ་འགྲོ་ལེ་རེད་མ་གཏོགས་པའི་གི་ཤེས་པའི་ཆ་ནས་དམག་མི་གི་བཙོན་པ་ཕར་ཚུར་གློད་རེས་བྱེད་ཡ་དེ་ཁོ་གཉིས་བར་ལ་ཐད་ཀར་གི་གྲོས་མོལ་མ་བྱུང་སྔོན་ནས་བྱུང་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙང་པ་དེའི་དམིགས་བསལ་གྱི་གྲོས་མོལ་དེ་བྱུང་ནས་ལས་འགུལ་ཆེན་པོ་གང་ཡང་ཅིག་མ་རེད་ཟེར་ན་མི་འགྲིག་རྒྱུ་ཡོད་མ་རེད། དེ་ཡིན་ཙང་པ་ད་ཁོ་གཉིས་བར་ལ་དམིགས་བསལ་གྱི་ཐད་ཀར་གྱི་གྲོས་མོལ་བྱེད་རྒྱུ་དེ་གི་དམིགས་ཡུལ་གཙོ་བོ་ནང་ནས་གཙོ་བོ་དེ་ཅི་རེད་ཟེར་དུས་ཙམ་པ། ད་ཕྱོགས་གཉིས་ཀ་ནས་ཨ་ནི་མེ་འཕེན་མཚམས་འཇོག་བྱས་ནས་ཨ་ནི་ཅིག་དམག་འཁྲུག་མཚམས་འཇོག་གི་ཐོག་ནས་ད་ཞི་འགྲིག་ཡོང་རྒྱུ་དེ་རེད་བ། ཡིན་པ་ཡིན་ནའི་ད་དེ་ཡི་ལམ་ཁ་ཅིག་ད་ལྟ་རྩ་བ་ཉིད་ནས་གཏོད་ཐུབ་མེད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙམ་པ་ད་དེ་འདྲའི་ཁོ་གཉིས་བར་ལ་དམིགས་བསལ་གྱི་ཐད་ཀར་གྱི་སྐུ་ཚབ་དེ་ཚོ་གྲོས་མོལ་བྱས་བསྡད་པའི་སྐབས་སུ་ཡིན་ན་ཨ་ནི་ཕར་ཚུར་ལས་ད་ཅིག་མེ་འཕེན་བྱེད་རེས་བྱེད་བསྡད་པ། དྲག་རྒོལ་བྱེད་རེས་བྱེད་བསྡད་པ་དེ་འདྲ་ཅིག་ཆགས་བསྡད་དུས། ད་ཅིག་ཕྱོགས་གཅིག་ནས་བཤད་པ་ཡིན་ན་ཅིག་ད་དེ་གཉིས་ཁོ་གཉིས་བར་ལ་ཅིག་གྲོས་མཐུན་འདྲ་བྱེད་བསྡད་རྒྱུ་དེ་འཛམ་བུ་གླིང་གི་རྒྱལ་ཁབ་ཚོ་གི་མདུན་ལ་ཅིག་རྣམ་པ་ཙམ་ཅིག་སྟོན་པའི་བཟང་བའི་ཆ་ནས་འགྱུར་བ་འདྲ་ཅིག་རེད་མ་གཏོགས་པའི་གི་དོན་དངོས་ཀྱི་ཐོག་ནས་གང་ཡང་འགྲོ་གི་མེད་པ། ཨ་ནི་ཅིག་ཁོ་གཉིས་ཀ་ཐོག་ནས་དྲག་རྒོལ་བྱེད་བསྡད་པའི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་རེད། དེ་འདྲ་ཙམ་པ་ད་དམིགས་བསལ་གྱི་ཁ་རྩང་ཕྱི་ཟླ་6་པའི་གི་ཚེས་པ་3་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ཞིག་པ་ཡིན་ན། ད་དམིགས་བསལ་གྱི་ཡུ་ཁུ་རེན་གྱི་ད་ལྟ་ཁོང་རང་ཚོ་གི་བསྡུས་ནས་མིང་བཤད་པ་ཡིན་ན་SBU་ལབ་ཀྱི་འདུག་བ། ད་ཡོངས་གྲགས་ཀྱི་ཐོག་ནས་ད་ལྟ་ཡུ་ཁུ་རེན་གྱི་ད་ག་རེ་ལབ་དགོས་རེད། ད་སྲུང་སྐྱོབ་ཀྱི་སྲིད་ཇུས་པ་ཟེར་ན་འགྲིག་འདུག་བ། སྲིད་ཇུས་ད་དེ་འདྲ་འདྲ་ཅིག་ལབ་ན་ཕལ་ཆེར་འགྲིག་ས་རེད། ཁོ་Ukraine's Security Service་ལབ་ཡ་ད་དེ་རེད། ཡོངས་གྲགས་ཀྱི་ཐོག་ནས་ཁོང་ཚོ་SBU་ལབ་ཀྱི་འདུག་བ། ད་ཁོང་རང་ཚོ་གི་ཨ་ནི་ཅིག་འགན་འཁུར་བའི་ཐོག་ནས་ཨ་ནི་ཕྱི་ཟླ་6་པའི་གི་ཚེས་པ་3་ཉིན་མོ་ཁ་རྩང་དེ་ལ་ད་ལྟ་ཁི་རི་མི་ཡ་ནང་ལ་ཡོད་པའི་གི་ཟམ་པ་ཆེན་པོ་དེ་ལ་ཨ་ནི་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཡོད་རེད། ད་ཟམ་པ་དེ་ལ་མིང་མང་པོ་འདྲ་ཅིག་ཡོད་པ་དེ་འདྲ་ཅིག་རེད། ཁ་ཤས་ཀྱིས་ལབ་པ་ཡིན་ན་ཁི་རི་མི་ཡ་ཟམ་པ་ལབ་ཀྱི་འདུག་ཁ་ཤས་ཀྱིས་ལབ་ན་ཡང་ཁེ་ཆུ་ཟམ་པ་ལབ་ཀྱི་འདུག་ཡང་ཁ་ཤས་ཀྱིས་ལབ་ན་ཁེ་ཆུ་ ག་རེ་ལབ་དགོས་རེད། ད་ཅིག་དམིགས་བསལ་བམ་ཆང་གི་ད་ག་རེ་ལབ་དགོས་རེད། ཟམ་པ་ལབ་དགོས་རེད་བ། Kerch Strait Bridge ལབ་ཡ། ད་གང་ལྟར་དེ་འདྲ་གི་མིང་འདྲ་མི་འདྲ་བཀོལ་སྤྱོད་བྱས་བསྡད་པའི་དེ་འདྲ་ཅིག་ད་ཡོངས་གྲགས་ཀྱི་ཐོག་ནས་ཡིན་ན་ཁི་རི་མི་ཡ་ཟམ་པ་ཟེར་ནས་དེ་འདྲ་བཏགས་ཀྱི་ཡོད་ས་རེད། དེ་འདྲ་ཙམ་པ་ད་ཟམ་པ་དེ་ལ་ཨ་ནི་ད་རེས་ཡུ་ཁུ་རེན་གྱིས་ཨ་ནི་ཅིག་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་རེད། དེ་འདྲ་ཙམ་པ་ད་ཟམ་པ་དེ་ཨ་ནི་ཅིག་ལོ་རྒྱུས་མདོ་ཙམ་བཤད་པ་ཡིན་ན་ཟམ་པ་དེ་བཟོ་སྐྲུན་བྱེད་རྒྱུ་ཅིག་ཡོད་རེད་བ། ད་བཟོ་སྐྲུན་བྱེད་རྒྱུ་དེ་འདྲ་ཡིན་ན་ཕྱི་ལོ་2016ལོ་ནས་འགོ་བཙུགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ལོ་འདི་ཙམ་པ་ཨ་ནི་ར་ཤི་ཡ་གིས་ད་ཡུ་ཁུ་རེན་གྱི་ས་ཆ་ཁི་རི་མི་ཡ་ཟེར་ཡ་དེ་ནང་ལོགས་བཙན་འཛུལ་བྱས་ནས་དེ་ནི་ཁོ་རང་ཚོ་གི་བཙན་བཟུང་བྱས་ཟེར་བ། 2014ལོར་བཙན་བཟུང་བྱས་ནས་དེ་ཁོ་རང་ཚོ་ལ་བདག་པའི་གི་ཁོ་རང་ཚོ་གི་ཡོངས་གྲགས་ཀྱི་གསལ་བསྒྲགས་བསྐྱངས་པ་དེ་འདྲ་ཅིག་རེད་དེ། ཡིན་པའི་ཡིན་ནི་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་གི་འཛམ་བུ་གླིང་གི་རྒྱལ་ཁབ་ཕལ་ཆེ་བ་གི་དེ་ལ་ངོས་ལེན་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། དེ་བཙན་འཛུལ་རང་གི་ངོ་བོ་ཅིག་གི་ཐོག་ལ་མ་གཏོགས་ཁྲིམས་མཐུན་དང་དེ་འདྲ་གི་ཐོག་ནས་ར་ཤི་ཡ་གི་བཟུང་བ་ཅིག་གང་ཡང་ཅིག་ངོས་ལེན་བྱེད་ཀྱི་ཡོད་མ་རེད། དེ་ཙམ་པ་ད་ལོ་དེ་འདྲའི་བཙན་འཛུལ་བྱས་ནས་བཙན་འཛུལ་དེ་2014ལོ་བྱས་རེད་བ། ད་བཙན་འཛུལ་བྱས་ཚར་བའི་རྗེས་ལ་ལོ་གཉིས་རྗེས་ལ་ཁོ་རང་ཚོ་གིས་ཟམ་པ་དེ་བཟོ་རྒྱུ་འཛུགས་སྐྲུན་བྱས་ཡོད་པའི་དེ་འདྲའི་གནས་ཚུལ་འདུག་དེ་ཙམ་པ་ད་ཟམ་པ་དེ་ལས་ནས་ལོ་གཉིས་ལྷག་ཙམ་དེ་འདྲ་འགོར་ཡོད་པའི་གནས་ཚུལ་འདུག 2016ནས་18ཀྱི་བར་དུ་18ལ་ཡོངས་སུ་དེ་ལེགས་གྲུབ་བྱུང་ནས་ནི་ཝ་ལ་དི་མིར་ཕུ་ཊིན་གྱིས་དེ་དབུ་འབྱེད་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་འདུག་དེ་ཙམ་པ་ཟམ་པ་དེ་གི་བཟོ་གླ་ལ་ད་འགྲོ་སོང་ཅིག་གཏོང་དགོས་རེད་བ། འགྲོ་སོང་དེ་འདྲ་ཡིན་ན་ཨ་རི་གི་སྒོར་མོ་གི་ཐོག་ནས་བཤད་ན། ཐེར་འབུམ་3དང་ཚེག་7དེ་འདྲ་གི་འགྲོ་སོང་གཏོང་ཡོད་པའི་གི་གནས་ཚུལ་རེད། ད་ཧ་ལས་པ་གི་ཕོན་ཆེན་པོ་རེད་བ། དེ་འདྲ་ཅིག་གི་ད་འགྲོ་སོང་ཕོན་ཆེན་པོ་ཅིག་གཏོང་ནས་ཟམ་པ་དེ་འཛུགས་སྐྲུན་བྱས་ཡོད་པ་དེ་འདྲ་ཅིག་གནས་ཚུལ་འདུག་དེ་ཟམ་པ་དེ་ག་པར་ཐུག་ཡོད་རེད་ཟེར་ཙམ་པ་ད་ཡུ་ཁུ་རེན་གྱི་ས་ཆ་ཁི་རི་མི་ཡ་ད་ལྟ་བཙན་བཟུང་བྱས་པ་འདི་དང་ཐད་ཀར་ར་ཤི་ཡ་གི་ས་ཆ་གཉིས་ཨ་ནི་མཐུད་ཐུབ་ཡག་གི་དེ་འདྲ་གི་ཟམ་པ་རིང་པོ་ཅིག་ཡོད་པ་བཤད་གི་འདུག་ཟམ་པ་དེ་རིགས་ཀྱི་ཁྱད་ཆོས་བཤད་པ་ཡིན་ན་ཟམ་པ་དེ་ར་ཤི་ཡ་ཙམ་མ་ཟད་པའི་གི་ཡུ་རོབ་རྒྱལ་ཁབ་ནང་ལོགས་ཆེས་རིང་ཤོས་ཀྱི་ཟམ་པ་ཅིག་ཡིན་པ། སྤྱི་ལེ་གི་ཐོག་ནས་བཤད་པ་ཡིན་ན་སྤྱི་ལེ་ཕལ་ཆེར་20མ་ཟིན་ཙམ་19ལྷག་ཙམ་དེ་འདྲ་ཡོད་པའི་གི་ད་ཟམ་པ་ཅིག་ཟམ་ཆེན་ཞིག་ཟེར་གི་རེད་བ། དེ་འདྲ་གི་ཟམ་པ་གལ་ཆེན་པོ་ཅིག་རེད་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་དེ་ཙམ་པ་ད་ད་རེས་ཨ་ནི་ཡུ་ཁུ་རེན་གྱི་དམིགས་བསལ་གྱི་SBU ཟེར་ཡ་དེའི་གི་འགན་ཁུར་ཐོག་ནས་ཨ་ནི་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་ཅིག་ཟམ་པ་དེའི་གི་དམིགས་བསལ་གྱི་ལྟེ་བ་ཡོད་རེད་བ། ད་ཟམ་པ་ཡིན་ན་ཟམ་པ་གི་ཀ་བ་ཡང་ན་ཟམ་པ་གི་ཀ་རྡོ་ལོག་ནས་ཟམ་པ་གི་རྨང་གཞི་ཅིག་ཡོད་རེད་བ། ཆུ་འོག་ལ་ཡོད་རྒྱུ་གི་རྨང་གཞི་དེ་ཚོ་ད་ཟམ་པ་ཆུ་དེ་ཆུ་སྒང་བཙུགས་ཡ་མི་འདུག་དེ་ཡིན་ཙམ་པ་དེའི་གི་རྨང་གཞི་དེ་འདྲ་ཡིན་ན་ཟམ་པ་དེ་གི་རྨང་གཞི་དེ་ཆུ་འོག་ལ་ཡོད་བསྡད་དུས་ཨ་ནི་ཁོང་ཚོ་གི་འབར་མདེལ་དེ་ཚོ་ཆུ་འོག་ལ་བཅུག་ནས་ཨ་ནི་འབར་མདེལ་བརྒྱབ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་ལྟ་ཡུ་ཁུ་རེན་གྱི་SBU ཟེར་ཡ་དེའི་གི་གནས་ཚུལ་སྤེལ་བ་ལ་བལྟ་བ་ཡིན་ན་ཨ་ནི་ཁོ་རང་ཚོ་གི་ད་ལྟ་གི་ཟམ་པ་དེ་ཚོ་གི་འོག་ལ་འབར་མདེལ་ཕལ་ཆེར་ག་རེ་ལབ་དགོས་རེད་ཅིག་ད་ཅིག་དམིགས་བསལ་གྱི་ང་ཚོ་གི་ལྗིད་ཚད་ཀྱི་ཀི་ལོ་གི་ཐོག་ནས་བཤད་པ་ཡིན་ན་དེ་འདྲའི་ཀི་ལོ་1110ལྷག་ཙམ་ཡོད་པའི་གི་འབར་མདེལ་དེ་འདྲའི་རིགས་འདྲ་མི་འདྲ་མང་པོ་ཅིག་ཨ་ནི་ཟམ་པ་གི་འོག་ལ་སྦས་ཡོད་ཟེར་དེ་འདྲ་བཤད་གི་འདུག་རྒྱུ་མཚན་ཅི་རེད་ཟེར་ན་ཁོ་རང་ཚོ་གི་ཟམ་པ་དེ་གི་རྨང་གཞི་དེ་གཏོར་ཡ་ལ་ཨ་ནི་རྩིས་རྒྱག་གི་ཡོད་ཟེར། ད་ང་ཚོ་མི་འདྲ་ཡིན་པ་ཡིན་ན་ཅང་ཨ་ནི་ཅིག་གཙོ་བོ་མི་གི་དབང་པོ་ནང་ལོགས་གཙོ་བོ་གཅིག་འདྲ་དེ་ད་སྙིང་དེ་ཚོ་ཆགས་བསྡད་གི་ཡོད་རེད་བ། དེ་ཙམ་པ་ད་སྙིང་དེ་ཚོ་ལ་སྐྱོན་ཆ་ཆེན་པོ་ཞིག་སོང་བ་ཡིན་ན་ཨ་ནི་མི་དེ་དབང་པོ་གཞན་པ་ལ་སྐྱོན་བྱུང་བ་ལ་ཡང་ཅིག་སྙིང་དེ་ཚོ་གནད་འགག་ཆེ་བ་གང་དང་དེ་འདྲ་ཅིག་རེད་འདོད་དུས། འོ་དེ་ནང་བཞིན་གྱི་ཨ་ནི་ཁོ་རང་ཚོ་གི་ད་རེས་ཀྱི་ཟམ་པ་དེ་གི་སྲོག་ལྟ་བུ་འདྲ་དེ་ཡིན་ན་ཟམ་པ་དེ་གི་རྨང་གཞི་དེ་ཆུ་འོག་ལ་བཙུགས་བརྒྱབ་པ་དེ་འདྲ་ཅིག་རེད་དེ་ཡོད་རེད་བ། ད་ཟམ་པ་གི་ཀ་བ་དང་དེ་ཚོ་དེ་ཡིན་དུས་ཙམ་པ་ད་དེ་ཡིས་ཨ་ནི་ཁོ་རང་ཚོ་གི་སྟོབས་ཡག་གི་ཆབས་ཅིག་གི་ཐོག་ནས་ཨ་ནི་འབར་མདེལ་དེ་ཚོ་ཚང་མ་ཆུ་འོག་ནས་སྦས་ནས་ད་བརྒྱབ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད་དེ་ཤག་དེ་ཡིན་ཙམ་པ་ཁོང་རང་ཚོ་གི་བཤད་སྲོལ་བཤད་པ་ཡིན་ན་ད་རེས་ཁོ་རང་ཚོ་གི་ཟམ་པ་དེ་གཏོར་རྒོལ་བྱེད་ཡ་ལ་ཟླ་བ་མང་པོ་ལ་གྲ་སྒྲིག་བྱས་ནས་ཨ་ནི་ཞིབ་འཇུག་བྱས་ནས། དེ་འདྲ་གི་བརྒྱུད་རིམ་ནས་འཆར་གཞི་ལྡན་པའི་གི་ཐོག་ནས་ཨ་ནི་ཁོ་རང་ཚོ་གིས་ད་རེས་ཟམ་པ་དེ་ལ་ཨ་ནི་དྲག་རྒོལ་བྱས་ཡིན་ཟེར་བརྗོད་པ་འོ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཙམ་པ་ད་ཟམ་པ་དེ་དྲག་རྒོལ་བྱུང་ནས་ང་ཚོ་བརྙན་དེ་འདྲ་མཐོང་རྒྱུ་འདུག་བ། དེ་ཟམ་པ་གི་འོག་ནས་རྦད་དེ་ཟམ་པ་གི་རྨང་གཞི་དེ་ནས་འབར་མདེལ་གས་བཅུག་པ་དེ་འདྲ་ཅིག་ཆགས་ཡོང་གི་མི་འདུག་ད་དེ་འདྲ་བྱས་ནས་ཨ་ནི། ད་ལྟ་ཡུ་ཁུ་རེན་གྱི་SBU གི་སྐད་ཆ་བཤད་སྲོལ་བཤད་པ་ཡིན་ན་ཁོ་རང་ཚོ་གི་འབར་མདེལ་དེ་ཟམ་པ་འོག་ནས་བརྒྱབ་བཅུག་ནས་ཧ་ལས་པ་གི་གཏོར་རྒོལ་ཚབས་ཆེན་བཏང་ཡོད་པ་ཁོ་རང་ཚོ་གི་རེ་བ་ནང་བཞིན་གྱིས་ཨ་ནི་བྱུང་སོང་ཟེར་ཡ་གི་དེ་འདྲ་གི་གནས་ཚུལ་བཤད་བསྡད་ཀྱི་འདུག་ཡིན་ན་ཡང་ར་ཤི་ཡ་གི་ངོས་ནས་ག་རེ་བཤད་ཀྱི་འདུག་ཟེར་ན་ཨ་ནི་ཟམ་པ་ལ་ད་རེས་གཏོར་རྒོལ་ཐེབས་རྒྱུ་དེ་འདྲ་ཡིན་ན་གང་ཡང་ཨ་ནི་ཅིག་ག་རེ་ལབ་དགོས་རེད། གནོད་སྐྱོན་ཐེབས་མི་འདུག་གཏོར་རྒོལ་ཐེབས་མི་འདུག་ཟེར་ཡ་གི་དེ་འདྲ་ད་དེ་ད་སྐྱག་རྫུན་རེད་བ། ང་ཚོ་མིག་གིས་མཐོང་རྒྱུ་འདུག་བ། ཁོ་ཟམ་པ་འོག་ལ་དྲག་རྒོལ་ཐེབས་འདུག་མ་ཐག་ས་ལ་ཀ་བ་དང་ཨ་ནི་རྨང་གཞི་ཁ་ཤས་ཀྱི་གཏོར་ཡོད་པ་དེ་མངོན་གསལ་དོད་པོ་ཞེ་པོ་ཅིག་མཐོང་བསྡད་ཀྱི་འདུག་ཡིན་པ་ཡིན་ན་ར་ཤི་ཡ་གིས་ཨ་ནི་གཏོར་རྒོལ་གང་ཡང་བཏང་མི་འདུག no damage ལབ་ནས་ད་གང་ལྟར་དེ་འདྲ་གི་གནས་ཚུལ་བཤད་བསྡད་ཀྱི་འདུག་དེ་ནི་ཙམ་པ་ད་ཟམ་པ་དེ་ལ་དྲག་རྒོལ་བྱས་ནས་ཨ་ནི་ཅིག་གནས་སྐབས་རིང་ལ་ཕར་ཚུར་མོ་ཊ་དེ་ཚོ་འགྲོ་རྒྱུ་དང་རླངས་འཁོར་དེ་ཚོ་ཕར་ཚུར་རྒྱུག་རྒྱུ་དང་དེ་ཚོ་དེ་ཡིན་ན་ཨ་ནི་རྦད་དེ་སྐབས་ཙམ་ལ་བཀག་དགོས་ཡ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པའི་གི་གནས་ཚུལ་ཆགས་བསྡད་ཤག་ ད་འོ་ན་ག་རེ་ལབ་དགོས་རེད། ཅིག་ཟམ་པ་དེ་ལ་དྲག་རྒོལ་བྱེད་ཀྱི་དགོས་པ་རྒྱུ་མཚན་གནད་འགག་ག་ཚོད་དེ་ཅིག་ཐུག་ཡོད་རེད་ཟེར་བརྗོད་རེད་བ། ད་དེ་ཤེས་ཡོང་དུས་ཙམ་པ་ཨ་ནི་དང་པོ་དེ་གནད་འགག་དེ་ག་རེ་རེད་ཟེར་དུས་ཙམ་པ། ད་ཟམ་པ་དེ་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ས་ཆ་ཁི་རི་མི་ཡ་ནང་ལ་བཙན་འཛུལ་བྱས་ཚར་བའི་རྗེས་ནས་དེ་ནས་ཟམ་པ་དེ་བཟོ་སྐྲུན་བྱས་ནས་ར་ཤི་ཡ་དང་ཁི་རི་མི་ཡ་གཉིས་ཕར་ཚུར་ཐད་ཀར་འབྲེལ་བ་ཡོང་རྒྱུ་བྱས་པའི་གི་དེ་འདྲའི་གི་ཟམ་པ་ཅིག་ཡིན་དུས། དེ་ཡུ་ཁུ་རེན་གྱི་མིའི་ནང་ལོགས་ལ་ཡིན་ན་ད་ཡུ་ཁུ་རེན་གྱི་འདུ་ཤེས་དང་ཡུ་ཁུ་རེན་གྱི་མི་རིགས་དང་ཡུ་ཁུ་རེན་གྱི་རྒྱལ་ཁབ་ལ་ཞེན་ཁོག་ཡོད་མཁན་ཡང་ན་ཤ་ཞེན་ཡོད་མཁན་གྱི་ཡུ་ཁུ་རེན་མི་གཅིག་ཡིན་པ་ཡིན་ན། ཨ་ནི་ཅིག་ཟམ་པ་དེ་མིའི་ནང་ལོགས་ལ་རང་བཞིན་གྱི་ད་ག་རེ་ལབ་དགོས་རེད། ཅིག་ཚེར་མ་ལྟ་བུ་ཅིག་ཆགས་བསྡད་པ་དེ་འདྲ་གི་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད། དེ་གི་རྒྱུ་མཚན་ལ་བརྟེན་ནས་ཁོ་རང་ཚོ་གི་དེ་གཏོར་རྒོལ་གཏོང་ཡོད་ཀྱི་རྒྱུ་མཚན་དགོས་པ་ཅིག་ཡིན་པ་ཅིག་བཤད་བསྡད་ཀྱི་ཡོད་རེད། གཉིས་པ་དེ་ག་རེ་རེད་ཟེར་དུས་ཙམ་པ། ཟམ་པ་དེ་འདྲ་ཡིན་ན་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ངས་ཐད་ཀར་ཐུག་ཡོད་རེད་ཟེར་དུས་བ། དེ་ཙམ་པ་ད་ཕར་ཚུར་ཨ་ནི་ཅིག་དམིགས་བསལ་གྱི་བཟའ་བཅའ་དང་ད་ཅ་ལག་དང་ད་དངོས་ཟོག་དང་དེ་ཚོ་གི་རིགས་ཕར་ཚུར་དབོར་འདྲེན་བྱེད་ས་གི་ཧ་ལས་པ་གི་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། གསུམ་པ་དེ་ག་རེ་རེད་ཟེར་དུས་ཙམ་པ། དམིགས་བསལ་གྱི་ཟམ་པ་དེ་འདྲ་ཡིན་ན་ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་དམག་འཁྲུག་ཆེན་པོ་ཅིག་བརྒྱབ་བསྡད་དུས། ཨ་ནི་དམག་འཁྲུག་དང་འབྲེལ་བའི་གི་ད་དམག་མི་འདྲེན་འཇུག་བྱེད་དགོས་ན་རེད། དེ་བཞིན་གྱི་དམག་མི་དང་འབྲེལ་བའི་གི་གོ་མཚོན་དེ་འདྲ་འདྲེན་འཇུག་བྱེད་དགོས་ན་རེད། ཡུ་ཁུ་རེན་ནང་ལོགས་དམག་རྒྱག་ཡག་གི་ད་ཧ་ཅང་གི་གནད་འགག་ཆེན་པོ་ཡིན་པའི་གི་ཟམ་པ་ཅིག་དེ་འདྲ་རེད་བསྡད་པའི་གི་དགོས་པ་རྒྱུ་མཚན་རེད། དེ་ནས་ད་བཞི་པ་དེ་ག་རེ་རེད་ཟེར་དུས་ཙམ་པ། ཨ་ནི་ཅིག་དམིགས་བསལ་གྱི་ཟམ་པ་འདི་འདྲ་ཡིན་ན། ད་ཅིག་ག་རེ་ལབ་དགོས་རེད། ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་དོན་རྐྱེན་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཅིག་ཡུ་ཁུ་རེན་གྱི་ས་ཆ་མང་ཆེ་བ་ནས་ཡར་འཛུལ་ས་གི་སྒོ་ལྟ་བུ་འདྲ་ཅིག་ཟེར་གི་རེད་བ། ད་གང་ལྟར་དེ་འདྲའི་གི་གནད་འགག་ཆེན་པོ་ཅིག་རེད་ཡོད་རེད། ད་དམག་མི་དབོར་རྒྱུ་དང་ཨ་ནི་ཅིག་གོ་མཚོན་དབོར་རྒྱུ་ཙམ་མ་ཟད་པའི་གི་ཨ་ནི་ཡུ་ཁུ་རེན་ནང་ལོགས་ལ་ཡར་ནང་ལོགས་ཀྱི་ས་ཆ་དེ་ཚོ་ནས་འཛུལ་ཡག་གི་སྒོ་འདྲ་མ་སོང་ན། ད་འདི་ལྟ་བུ་དེ་ད་རེས་ཀྱི་ཁི་རི་མི་ཡ་ཟེར་ཡ་ས་ཆ་དེ་ཆགས་བསྡད་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་དུས་ཙམ་པ་ད་དེ་འདྲའི་གི་གནད་དོན་ཆེན་པོ་རྒྱུ་མཚན་ཆེན་པོ་ལྔ་ཟེར་ན་མི་འདུག་ད་བཞི་རེད་སོང་། རྒྱུ་མཚན་ཆེན་པོ་བཞི་འདྲ་ཅིག་ལ་བརྟེན་ནས་ཨ་ནི་ད་རེས་ཡུ་ཁུ་རེན་གྱི་དམག་མི་SBU་ཟེར་ཡ་དེའི་གི་ཟམ་པ་དེའི་གི་རྨང་གཞི་གཏོར་རྒོལ་བྱས་ནས་གཙོ་བོ་དེ་ཟམ་པ་དེ་རྦད་དེ་ད་ནུས་མེད་བཟོ་ནས་ཟེར་ན། ཡང་ན་རྦད་དེ་གཏོར་རྒོལ་ཡོངས་སུ་རྫོགས་པ་བཏང་ནས་རྩ་བ་ཉིད་ནས་བེད་སྤྱོད་མི་འགྲོ་ཡ་ཕར་ཚུར་འགྲུལ་བཞུད་བྱེད་མི་ཐུབ་ཡ་དེ་འདྲ་གི་བཟོ་ཡག་གི་གནས་སྟངས་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་རེད། དེ་གི་རྒྱུ་མཚན་དེ་ནི་ཁོ་རང་ཚོ་གི་ཟམ་པ་དེ་གཏོར་དགོས་ན་གཙོ་བོ་དེ་ད་སྒང་ནས་དེ་ནས་རྒྱབ་པ་རེད། འོག་ནས་ཟམ་པ་གི་ལྟེ་བ་ཡང་ན་རྨང་གཞི་གཏོར་སོང་བ་ཡིན་ན་ཁོ་རང་བཞིན་གྱི་དེ་ནས་ཟམ་པ་དེ་གཏོར་རྒོལ་ཆེན་པོ་གཏོང་ཐུབ་ཡག་གི་ནུས་པ་ཡོད་བསྡད་པ་མ་རེད། དེ་གི་རྒྱུ་མཚན་དེ་ནི་ཁོ་རང་ཚོ་གི་ད་རེས་ཨ་ནི་ཅིག་འབར་མདེལ་མང་པོ་ཞེ་པོ་ཅིག་ཨ་ནི་ད་ལྟ་གི་ཟམ་པ་གི་རྨང་གཞི་གི་འོག་ལས་ཆུ་ནང་ལོགས་ལ་སྦས་ནས་དེ་ནས་འབར་གས་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་དེ་དང་འབྲེལ་བའི་གི་ད་དེ་རིང་ཕྱི་ཟླ་6་པའི་གི་ཚེས་པ་4་ཉིན་མོ་དེ་ལ་གནས་ཚུལ་ཐོན་པ་བྱས་པ་ཡིན་ན། ད་ཝ་ལ་དི་མིར་ཕུ་ཊིན་དང་ཨ་ནི་ཛེ་ལན་སི་ཀི་གཉིས་ཀྱི་སྐད་ཆ་བཤད་རྒྱུ་གི་ཐོག་ནས་ཁོ་གཉིས་བར་གྱི་གྲོས་མོལ་དེ་ད་རྒྱང་རིང་ཚེ་རིང་ཚེ་རིང་མ་གཏོགས་པའི་ཐག་ཉེ་རུ་ཡོང་ཚར་རེད་བསམ་བསམ་གྱི་རྩ་བ་ཉིད་ནས་མེད་པའི་གི་སྐད་ཆ་རེད། དེ་རྒྱུ་མཚན་ག་རེ་རེད་ཟེར་དུས་ཙམ་པ། ཝ་ལ་དི་མིར་ཕུ་ཊིན་གྱི་སྐད་ཆ་ཅིག་བཤད་ཡོང་དུས་ཟེར་ན། ད་ར་ཤི་ཡ་གི་དེ་སྔོན་འཕུར་གྲུ་གི་དྲག་རྒོལ་ཆེན་པོ་ཁོ་རང་ཚོ་གི་གནམ་དམག་མང་པོ་ཅིག་གཏོར་སྐྱོན་གཏོང་རྒྱབ་པ་དེ་འདྲ་ཅིག་རེད། ད་ཁ་རྩང་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་ཁི་རི་མི་ཡ་གི་ཟམ་ཆེན་གྱི་ཐོག་ལས་འབར་མདེལ་རྒྱག་རྒྱུ་དྲག་རྒོལ་བྱེད་རྒྱུ་ད་དེ་འདྲ་གི་ཐོག་ནས་བཤད་ཡོང་དུས་ཁོ་རང་གི་བསམ་བློ་གཏོང་ཚུལ་བཤད་པ་ཡིན་ན། ད་ཡུ་ཁུ་རེན་ཟེར་རྒྱུ་དེ་ཨ་ནི་ཅིག་བཟང་བའི་གི་ཆ་ནས་ཞི་འགྲིག་ཡོང་ཡ་ལ་བསམ་བློ་གང་ཡང་མེད་པ་མ་ཟད་པའི་གི་དངོས་སུ་དམག་འཁྲུག་མཚམས་འཇོག་ཡོང་ཡ་ལ་འདོད་པ་རྩ་བ་ཉིད་ནས་མེད་པའི་གི་དེ་འདྲ་གི་རྣམ་པ་རེད་ཟེར་ནས་ད་ཝ་ལ་དི་མིར་ཕུ་ཊིན་གྱི་སྐྱོན་བརྗོད་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་དེ་དང་དེ་བཞིན་གྱི་ཨ་ནི་ཅིག་དམིགས་བསལ་གྱི་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ཡིན་ན་ད་སྔོན་མ་ནས་བཤད་བསྡད་ཀྱི་ཡོད་རེད། ཕུ་ཊིན་ཟེར་རྒྱུ་དེ་གཡོ་སྒྱུ་འཕྲོ་བསྡད་པ་དང་། དམིགས་བསལ་གྱི་སྔོན་མ་ཨ་མི་རི་ཀ་གི་ཉི་མ་30་རིང་ནས་ད་ཅིག་ཁོ་གཉིས་བར་དམག་འཁྲུག་མཚམས་འཇོག་བྱེད་རྒྱུ་དེ་གྲོས་འཆར་བཏོན་པ་དང་མཉམ་དུ། དེ་བཞིན་གྱི་ཡུ་རོབ་རྒྱལ་ཁབ་མང་པོ་གི་མཉམ་འབྲེལ་གྱི་ཐོག་ནས་གྲོས་འཆར་བཏོན་པ་ད་དེ་ཚོ་ཚང་མ་ལས་ཨ་ནི་ཅིག་ར་ཤི་ཡ་གི་མོས་མཐུན་རྩ་བ་ཉིད་ནས་བྱས་མེད་པ་མ་ཟད་པའི་གི་ཨ་ནི་དུས་ཚོད་དེ་ཕྱིར་འགྱངས་ཞེ་པོ་ཅིག་གཏོང་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་མ་རེད། དེ་ཡིན་ཙམ་པ་ད་དེ་ནས་བཟུང་ཨ་ནི་ཅིག་ཡུ་ཁུ་རེན་གྱི་ཡིན་ན་ད་ཅིག་ཝ་ལ་དི་མིར་ཕུ་ཊིན་ཟེར་རྒྱུ་དུས་ཚོད་ཕྱིར་འགྱངས་གཏོང་རྒྱུ་དང་གཡོ་སྒྱུ་འཕྲོ་རྒྱུ་ཅིག་རེད་མ་གཏོགས་པའི་དོན་དངོས་ཀྱི་ཐོག་ནས་རྩ་བ་ཉིད་ནས་ཞི་བདེ་ལ་མོས་མཐུན་མེད་ཅེས་ཟེར་ནས་དེ་བཤད་བསྡད་ཡོད། དེ་བཞིན་གྱི་ད་རེས་ཀྱི་སྐད་ཆ་བཤད་རྒྱུ་ནང་ནས་ཡིན་པ་ཡིན་ན་ཨ་ནི་ར་ཤི་ཡ་དེ་ཁ་ཙམ་དང་ཨ་ནི་དུས་ཚོད་མང་པོ་ཟ་རྒྱུ་མགོ་སྐོར་གཏོང་རྒྱུ་ཅིག་རེད་མ་གཏོགས་པའི་གི་དོན་དངོས་ཀྱི་ཐོག་ལ་རྩ་བ་ཉིད་ནས་ཨ་ནི་ཅིག་དམག་འཁྲུག་མཚམས་འཇོག་དང་ཨ་ནི་ཞི་འགྲིག་ཡོང་ཡ་ལ་མོས་མཐུན་མི་འདུག་ཟེར། དམིགས་བསལ་གྱི་ད་དེ་སྔོན་ཨི་སི་ཏན་བུལ་ནང་ལ་ཁོང་གཉིས་ཀྱི་ཐད་ཀར་གྱི་སྐུ་ཚབ་ཐེངས་མ་གཉིས་པ་དེ་ཐུག་འཕྲད་བྱས་པའི་སྐབས་སུ་ལ་ཡིན་ན་ཨ་ནི་ར་ཤི་ཡ་གི་དམིགས་བསལ་གྱི་ཚིག་ཐོ་ཁུར་ཡོད་རེད་བ། མེ་མོ་རན་ཌམ་ལབ་ཡ་དེའི་ནང་ལོགས་ལ་ཡིན་ན་ད་མང་ཆེ་བ་ཅིག་ཡུ་ཁུ་རེན་གྱི་རྩ་བ་ཉིད་ནས་སྔོན་མ་ནས་མོས་མཐུན་བྱེད་མི་བྱེད་བསྡད་པ་གི་དེ་འདྲ་གི་གནད་དོན་མང་པོ་ཅིག་ལ་ཨུ་ཚུགས་བརྒྱབ་ནས་ཁུར་བསྡད་པའི་གི་དེ་འདྲ་གི་གནད་དོན་བཤད་བསྡད་ཀྱི་འདུག་ད་དེ་ཚོ་ཚང་མ་ག་རེ་ཟེར་དུས་ཙམ་པ་ད་དངོས་གནས་དྲང་གནས་ཀྱི་དམག་འཁྲུག་མཚམས་འཇོག་དང་ཨ་ནི་ཅིག་ཞི་འགྲིག་ཡོང་བ་ལ་མོས་མཐུན་མེད་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་དེ་ནས་ཐོན་བསྡད་རེད། རྒྱུ་མཚན་ཅི་རེད་ཟེར་ན་ད་དེ་ཚོ་ལས་ཆ་རྐྱེན་དེ་ཚོ་ལ་སྔོན་མ་ནས་ཡུ་ཁུ་རེན་གྱི་མོས་མཐུན་མེད་པ་ཧ་གོ་གི་གོ་ལས་ད་ལྟ་ཨུ་ཚུགས་བརྒྱབ་བསྡད་རྒྱུ་དེ་ཅི་རེད་ཟེར་དུས་ཙམ་པ་ད་མོས་མཐུན་མེད་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་རེད་མ་གཏོགས་མོས་མཐུན་ངོ་མ་ཡོད་པ་ཡིན་ན་ད་དེ་ཚོ་ལ་བསམ་ཤེས་བྱས་ནས་ཅིག་ཏོག་ཙམ་གུ་ཡངས་ཀྱི་ཐོག་ནས་བསམ་བློ། ད་ དེ་འདྲ་གི་ཐོག་ནས་ཨ་ནི་ཅིག་སོ་སོ་གི་ཆ་རྐྱེན་དེ་ཚོ་ཡིན་ན་ཅིག་ད་ཅིག་མར་འཐེན་དགོས་ས་འཐེན་རྒྱུ་དང་དེ་འདྲ་གི་ཐོག་ནས་ཡོང་རྒྱུ་ཅིག་ཆགས་ཡོང་གི་ཡོད་རེད་ཟེར། ད་དཔེར་ན་ཡུ་ཁུ་རེན་ཁོང་ཚོ་སྐོར་མང་པོ་ཅིག་བཤད་ཡིན་ཟེར་ཡ་ཡོད་རེད་པ། ད་གང་ལྟར་དེ་འདྲ་མང་པོ་ཅིག་བཤད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་དེ་འདྲ་ཡིན་དུས་ཨ་ནི་ཛེ་ལན་སི་ཀི་གི་ཟེར་སོ་བྱས་པ་ཡིན་ན་ཕུ་ཊིན་ཟེར་རྒྱུ་དེ་གཡོ་སྒྱུ་འཕྲོ་ཡ་ཅིག་རེད་མ་གཏོགས་པའི་གི་ད་དོན་དངོས་ཀྱི་ཐོག་ལས་ཨ་ནི་ད་ཅི་ཟེར་གི་རེད་གོ། དམག་འཁྲུག་མཚམས་འཇོག་དང་ཞི་འགྲིག་ཡོང་ཡ་ལས་འདོད་པ་རྩ་བ་ཉིད་ནས་མེད་པའི་གི་དེ་འདྲ་གི་རྣམ་པ་རེད་ཟེར། ད་སྐྱོན་བརྗོད་ཤུགས་ཆེན་པོ་བྱས་རེད་བྱས་བསྡད་པའི་གི་དེ་འདྲ་གི་རྣམ་པ་ཅིག་ཐོན་བསྡད་ཤག་དེ་དང་མཉམ་དུ་དེ་རིང་ཕྱི་ཟླ་6་པའི་གི་ཚེས་པ་4་ཉིན་མོ་དེ་ལ་ར་ཤི་ཡ་གི་གནས་ཚུལ་སྤེལ་བ་བྱས་པ་ཡིན་ན། ཨ་ནི་དམིགས་བསལ་གྱི་སུ་ནི་ས་ཁུལ་ཟེར་ཡ། ད་དེ་ནང་སུ་ནི་ས་ཁུལ་ཟེར་ཡ་དེའི་ནང་ལོགས་ལ་ཡུ་ཁུ་རེན་གྱི་ས་ཆ་རེད་བ། ད་དེའི་ནང་ལོགས་ལ་དེ་རིང་ཁ་སང་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་རྒྱག་ས་གཙོ་བོ་འདྲ་ལྟེ་གནས་འདྲ་ཟེར་གི་རེད་བ། དེ་ནང་ཆགས་བསྡད་རེད། དེ་ཡིན་དུས་ཙམ་པ་ད་དེ་ནི་ཁོ་རང་ཚོ་གི་དམིགས་བསལ་གྱི་ཡང་གྲོང་སྡེ་དེ་འདྲའི་གཉིས་ཙམ་ཅིག་བཟུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དཔེ་འདྲ་ཆ་བཞག་པ་ཡིན་ན་ཁིན་དི་ར་ཏིབ་ཀ་ལབ་ཡ་དེ་འདྲའི་གི་གྲོང་སྡེ་གཅིག་ཡ་སུ་མི་གི་ད་ལྟ་གི་ས་ཆ་འདི་ནང་ལོགས་ནས་དེ་རིང་ར་ཤི་ཡ་གི་བསྐྱར་དུ་བཟུང་ཐུབ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་དུས་ཙམ་པ་ད་ལྟ་སུ་མི་གི་ས་ཁུལ་ནང་ལོགས་ནས་ཡིན་ན་ར་ཤི་ཡ་གི་དཔུང་འཇུག་དེ་ཇེ་ཆེར་འགྲོ་རྒྱུ་དང་ཡུ་ཁུ་རེན་གི་ས་ཆ་ཇེ་ཆེར་ཤོར་བའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་ཤག་ཡིན་པ་ཡིན་ནའི་ད་འཕུར་གྲུ་དང་དེ་འདྲ་གི་ཐོག་ནས་དྲག་རྒོལ་གི་ཡིན་ན་ཡུ་ཁུ་རེན་གི་ད་ར་ཤི་ཡ་གི་ཐོག་ལ་གཏོར་སྐྱོན་ཆེན་པོ་ཅིག་ཕར་གཏོང་བསྡད་པའི་གི་དེ་འདྲ་གི་རྣམ་པ་ཡིན་དུས། ད་ཕྱོགས་གཉིས་ཀ་ནས་ཨ་ནི་ཅིག་ཧ་ལས་པ་གི་དྲག་རྒོལ་གནམ་གི་ཐོག་ནས་ཡིན་ན་རེད། ས་གི་ཐོག་ནས་ཡིན་ན་རེད། ཇེ་ཆེར་འགྲོ་བཞིན་པ། ཕྱོགས་གཉིས་ཀ་ལས་ཨ་ནི་ཅིག་ཕམ་ཁ་ཆེན་པོ་ཅིག་བཟོ་བཞིན་པའི་གི་དེ་འདྲ་གི་ཐོག་ནས་ཨ་ནི་ཁོ་གཉིས་ཀྱི་དམག་འཁྲུག་དེ་འགྲོ་བཞིན་པ་དེ་འདྲ་གི་གནས་ཚུལ་རེད་བསྡད་ཤག་དེ་ཡིན་ཙང་དམིགས་བསལ་གྱི་ཡུ་ཁུ་རེན་གྱི་དྲག་རྒོལ་ཆེན་པོ་དེ་བྱས་ནས་བཟུང་འཕུར་གྲུ་གི་ར་ཤི་ཡ་གི་གནམ་དམག་མང་པོ་གཏོར་སྐྱོན་གཏོང་རྒྱུ་དང་། ཨ་ནི་མཁའ་ཚོང་ཟམ་པ་དེ་ཚོ་ལ་གཏོར་རྒོལ་གཏོང་རྒྱུ་གི་ཐོག་ནས་ཡིན་ན། ད་དམིགས་བསལ་གྱི་འཛམ་བུ་གླིང་ནང་ལོགས་ལ་ཡིན་ན་ཡང་ཅིག་བསམ་བློ་གཏོང་དགོས་ཡ་གི་གནད་དོན་གཅིག་ཆགས་ཡོང་གི་རེད། འགོ་ཁྲིད་དེ་ཚོ་གི་ད་ཁོ་གཉིས་བར་རུ་རེད། ཕྱོགས་གཅིག་ནས་ཞི་འགྲིག་ཡོང་ཡ་གི་དེ་འདྲ་གི་གནས་ཚུལ་ཐོན་རེད། ད་ཕྱོགས་གཅིག་ནས་ཡིན་ན་དྲག་རྒོལ་དེ་ཚོ་ཇེ་ཆེར་འགྲོ་བའི་གི་རྣམ་པ་ཤུགས་ཆེན་པོ་ཞིག་ཐོན་བསྡད་ཀྱི་འདུག་བ། དེ་ཙམ་མ་ཟད་པའི་གི་ར་ཤི་ཡ་གི་ཟེར་སོ་བྱས་པ་ཡིན་ན། ཨ་ནི་ཡུ་ཁུ་རེན་གྱི་དམིགས་བསལ་གྱི་ད་མི་མང་ཚོ་སྡོད་ས་དང་ད་དེ་འདྲ་གི་ཐོག་ལ་དྲག་རྒོལ་བྱེད་ཡ་གི་ཡང་ཅིག་འཆར་གཞི་ཡོད་པ་མ་ཟད་པའི་གི་ཨ་ནི་ཅིག་མ་འོངས་པ་ལ་ཡིན་ན་བྱེད་ཡ་གི་ཉེན་ཁ་ཆེན་པོ་ཅིག་འདུག་ཟེར་ཡ་གི་དེ་འདྲ་གི་སྐྱོན་བརྗོད་ཤུགས་ཆེན་པོ་ཅིག་བྱས་བསྡད་པའི་གི་དེ་འདྲ་གི་རྣམ་པ་ཐོན་བསྡད་ཤག་དེ་ཡིན་ཙང་པ་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་རྒྱལ་སྤྱིའི་གནས་ཚུལ་ལ་ང་ཚོ་མཉམ་དུ་ལྟ་དང་ཡང་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་རེད། ཏན་ཏན་ཡོད་རེད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།